ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ག་སྟོན་ལབ་ན། ང་ཚོ་དེ་ང་རང་ཚོ་བྷ་སྟི་ལ་བསྡད་མཁན་ཡོད་ར། ང་རང་ཚོ་གྲོང་གསེབ་ནང་བསྡད་མཁན་མི་དེ་ཚོ། ཨ་ནི་ཕལ་ཆེ་བ་ག་རེ་ལབ་ན་ཨ་ནི་ཞིང་ལས་བྱེད་ཀྱི་ཡོད་རེད། ཨ་ནི་ཞིང་ལས་འདི་ག་དུས་རེད་ལབ་ན་ཞིང་ལས་ཀྱི་དུས་ཚོད་དེ་ཨ་ནི་དབྱར་ཁ་མ་གཞི་ཆགས་ཀྱི་ཡོད་མ་རེད། ཨ་ནི་འདི་མཉམ་དུ་ད་ལྟ་དགུན་ཁ་ཡིན་ཙང་མི་འདི་ཨ་ནི་མི་ཚང་མ་ད་ཞིང་ཁ་བཏབ་ཡ་དེ་ཚོ་ད་ལྟ་འགྲོ་གི་ཡོད་མ་རེད། འགྲོ་གི་མེད་ན་ཡིན་ནའི་ད་ཁོ་རང་ཚོ་དེང་སང་ད་ཝིན་ཊར་འགྲོ་ལ་ཡ་དགུན་ཁ་ལ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཅིག་སྟོན་འོ་ར། དགུན་ཁ་ལ་ཕལ་ཆེ་བ་ད་ཁོ་རང་ཚོ་རྒྱ་གར་གཞུང་ནས་ཨ་ནི་སི་ཊེ་ཊི་དང་སེན་ཊྲལ་གཉིས་ཀ་ནས་མི་འདི་དེ་ག་རེ། ལུང་པ་འདི་ནང་ལ་ང་ཚོ་ཌྲེ་ནེཇ་སིས་ཊམ་ཡོད་ར། ནཱ་ལ་བཟོ་ཡ་དང་། ཨ་ནི་དེ་འདྲ་ལས་ཀ་མང་པོ་ཅིག་སླེབས་ཀྱི་ཡོད་རེད་ར། འོ་འདི་དེ་ཚོ་བཟོ་གི་ཡོད་རེད་ད་ལྟ། ཨ་ནི་ད་ལྟ་ཆ་བཞག་ན་མི་དེ་ཚོ་ག་རེ་བཟོ་གི་ཡོད་ལབ་ན། ལུང་པ་འདི་ཁོ་རང་ཆེད་དུ་མི་འདི་ཨ་ནི་ཌྲེ་ནེཇ་བཟོ་ཡ་གི་ཀོན་ཊེག་འགྲོ་སླེབས་ཡོད་རེད་གཞུང་ནས། ཨ་ནི་འོ་འདི་བཟོས་བསྡད་ཡོད་རེད་མི་དེ་ཚོ། ཨ་ནི་ང་ཡང་ད་ལྟ་ངའི་ཨ་མ་ལས་ཀ་བྱེད་ཀྱི་ཡོད་རེད། ཨ་མ་དང་པཱ་ལགས་གཉིས་ཀ་འོ་འདི་ཨེབ་སེན་ཆགས་དུས་ཙམ་པ། ཨ་ནི་ང་རང་ཨ་མ་ཉི་མ་མང་པོ་ཨེབ་སེན་ཆགས་འདུག་འོ་འདི་བྱས་ནས་ང་ཡང་འགྲོ་གི་ཡོད། ཨོ་ཨ་ནི་ང་ལས་ཀ་ད་ཡག་པོ་བྱེད་ཤེས་མེད་ར། དཔེར་ན་ག་ཅི་ལབ་ན། བྱེ་མ་དང་ཨ་ནི་རོ་ཏིས་ཏིས་ཨོ་རོ་བྱེད་ཡ་རེད། ད་ལས་ཀ་ཨེ་འདྲ་ཞིག་སྣང་ཚོགས་ད་ཡོད་མ་རེད། འོན་ཅི་ད་ངའི་ཨ་མ་འདི་ཉི་མ་ཁ་ཤས་རིང་ད་ཨ་མ་ང་གཉིས་དེ་གྲོང་གསེབ་ལ་ཡོད་མ་ར། འོན་ཅི་ནི་ཨ་མ་མོ་རང་ཨེབ་སེན་མང་པོ་ཐེབས་ཤག་ར། འོན་ཏེ་ད་ཨེབ་སེན་དེ་ཚབ་འགྲོ་གི་ཡོད་རེད་དེ་རིང་། ཨ་ནི་ཁྱོད་ཚོ་ལ་ཏོག་ཙམ་ཅིག་སྟོན་གོ་ག་རེ་བྱེད་ཀྱི་ཡོད་རེད། ལས་ཀ་ད་ཡག་པོ་བྱེད་ཤེས་མེད་ར། ཁོང་ཚོ་ད་རོ་ད་བྱེད་འོ་ར་ཐུབ་མ་ར། ཡིན་ནའི་ད་ག་སེ་འགྲོ་གི་ཡོད། ཨ་ནི་ད་ལྟ་འདི་ནཱ་ལ་བཟོ་ཡ་འདི་ག་རེ་ལབ་ན། སྤྱིར་བཏང་འདི་རྒྱ་གར་ལ་སྤྲད་ནའི་འགྲིག་ཡོད་རེད། ཡིན་ནའི་ད་རྒྱ་གར་ལ་མ་སྤྲད་ནི་ད་མི་ད་ལྟ་ཡང་ལས་ཀ་དམིགས་བསལ་འགྲོ་མེད་དུས་ཙམ་པ་ཚང་མ་སོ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 ་བྱེད་ཀྱི་ཡོད་རེད། ཁ་ཅིག་གཅིག་ད་ཨ་ནི་སོ་སོ་ལུང་པ་ཆེད་དུ་ར། ཨ་ནི་གཉིས་ནི་ག་རེ་ལབ་ན་འདི་གཞུང་ནས་མ་པེ་ཤ་མང་པོ་བ་ཅིག་སླེབས་ཀྱི་ཡོད་རེད། ཀོན་ཊེག་འདི་བྱས་ཙང་མི་ཁོ་རང་ཚོ་ལ་པེ་ཤ་རག་འགྲོ་ར། ཨ་ནི་མི་འདི་ཚོ་ཏིས་ཏིས་ལས་ཀ་བྱེད་ཀྱི་ཡོད་རེད། ཨོ་ཨ་ནི་ང་རང་ཆམ་པ་ཐེབས་ཤག་ར། ཁ་ཅིག་ལབ་ན་ཁ་སང་ཉི་མ་གཉིས་སྔོན་ལ་ངས་གནམ་གཤིས་གྲང་མོ་སྒང་ལ་ཨ་ནི་ཆུ་གྲང་མོ་ཡོད་གཟུགས་པོ་བཀྲུས་ར། ཨ་ནི་ཆམ་པ་ཡོད་ཐེབས་སོང་། ཨ་ནི་སྐད་ཡག་པོ་མ་གོ་ན་ཨ་ནི་དགོངས་དག་ཞུ་ཡ་ཡིན། ད་མི་ཚོ་འདི་ལས་ཀ་བྱེད་བསྡད་ཡོད་རེད། ནཱ་ལ་དེ་འདྲ་འགྲོ་ཟེར་དེར། ཨ་ནི་ད་ལྟ་ཡིན་ན་འདི་ནཱ་ལ་འདི་བཟོ་གི་ཡོད་རེད། ང་རང་ཚོ་ཆུ་འགྲོ་ས། དེ་ལ་མི་ཚང་མ་ཨ་ཅེ་ཆུ་སླེབས་ཀྱི་ཡོད་རེད། དེ་མ་འགྲོ་གི་ཡོད་རེད། ད་ལྟ་ཡག་པོ་ཏོ་བཟོས་ཚར། क्या? क्या कर रहा है? अरे, सैलड में बैठा हूँ। བེག་ཅི་མོ། བེག་ལ་ནི། འདི་གམ་བ་དུ་ས་ལུ་ཚ་རེད། འདི་ནང་ལོ་བེས་དེ་ཚོ་ད་ལུ་ཡོད་མ་རེད། ད་ཡིན་ནའི་ད་དེ་ཚོ་ཁ་ཅིག་འོ་ལ་ད་འདི་སེ་ཊིང་འགྲོ་ཟེར་གྱི་ཡོད་རེད། ད་སི་མེན་ཊི་དེ་ཡག་པོ་བྱས་ནས་འཛུལ་ལ་ལུ་ཐོས་ཤིག་ད། कैसे चल रहा है काम? हाँ, ये ड्रेन का काम चल रहा है। क्या करेगा? ऐसा नहीं करने से भी कहीं से पैसा मिलने वाला है ही नहीं है। इसलिए थोड़ा मेहनत कर रहे हैं पूरा। ओके। हाँ। You know this working यार। वर्किंग करते करते मरने वाला है। ऐसा पैसा का लालच में सब कुछ करना पड़ता है। हाँ, सही बोला। कमाने वाला है नहीं, बुरा है, बुरी है, कमाने का खाना पड़ेगा ना। हाँ। ད་དེ་ལ་ཡ་སི་མེན་ཊི་དང་ག་རེ། བྱེ་མ་འདི་ཚོ་དེ་བྱས་རེད། ཀྲུ་ཀྲུ་དང་ཨ་ནི་དེ་ས་དེ་ཕར་ལུས་ཡ། ཧ་ནི་བེག་ཅི་མོ། ད་འོ་ང་ཚོ་བྱེ་མ་འོར་ག་འགྲོ་ཡ་རེད། ད་བྱེ་མ་ཏིས་ཅིག་དགོས་འདུག་ལ། ད་ཏིས་ཅིག་འོར་ཡ་རེད། ཊའིམ་པཱས་བི་ཆ་ཡི་འདུག་མཉམ་དུ། དེའི་བེག་ལ་ཡོད་རྒྱུ་ཡ་རྗེས་མ་དེ་ང་ཁྱེར་རེད། དེ་ཨོས་མང་པོ་ཡོད་རེད། ད་ང་རྗེས་མ་ཁྱེར་འགྲོ་དེ། ད་རྗེས་མ་དེ་དཔེ་ལྗིད་ཁོག་ཚ་བོ་འདུག་གོ་གོ་རུ་འདུག་ད། ཡིན་ནའི་ལ་ང་ཐག་རིང་པོ་མ་རེད། ཏིས་གཅིག་མ་ཤི་ཁྱེར་མ་ནུ། ད་རྗེས་མ་དང་རྡོ་དེ་ཚོ་བསྡད་བཞག་ཡོད་རེད། ཁོ་ཚོ་དེ། བྱེ་མ་དང་སི་མེན་འདི་ཚོ་དཀྲུག་དཀྲུག་བཏང་དུ་ཤི་ད། ག་ལ་རེད། བཟང་རེད། ད་འདི་ལ་འདི་ཅོ་ཅོ་དང་འདི་ཚོ་དཀྲུག་དཀྲུག་བཏང་གི་ཡོད་རེད། ཨ་མ་འདི་ཚོ་ཏིས། བྱེ་མ་འདི་ཚོ་ཏིས་ཏིས་འགྲམ་འགྲམ་ལ་ཡོང་དེ་འདི་ཚོ་ཏིས་ཏིས་ཨོར། ཨ་ནི་ཁོང་ཚོ་འདི་ལས་ཀ་བྱེད་དགོས་རེད། ད་ཆུ་བླུགས་དགོས་རེད་འདི་ནང་ལོགས། དོ་བི་མིག་སི་བྱེད་དགོས་རེད། རི་ག་ནོང་ཆ་ཅམ་ནང་ཤོ། རི་ག་ནོང་ཆ་ཆ་ན། ད་ང་ཚོ་ཇ་ཊི་བྷི་རེག་རེད། ཇ་བཏུང་ནས་ཨ་ནི་ཇ་དེ་ང་བི་འཐུང་ངེ། ཇ་འཐུང་ངེ། མར་ཁུ་འཐུང་ངེ། ཨ་ནི་ང་ཚོ་ཇ་དེ་སི་བཟོ་ག་ལབ་ན། ནང་ད་ཨ་ནི་ལས་ཀ་བྱེད་སུ་ནང་འགྲམ་ནས་ནོ་དེ་ད་ཇ་འགྲོ་སེན་ཅིག་ཡོད་རེད། ཇ་བཏུང་གི། ལས་ཀ་ཏིས་མ་ཤེས་མ་ཡིན་ནས་ཇ་བཏུང་གི། བེས་བླུགས་ཡོད་རེད། དེ་བ་དེ་ཚོ་ཨ་ནི་ཡག་པོ་བྱས་ཤག་ད་མཐའ་མ་འདི་ལ་ཨ་ནི་རྒྱ་གར་དེ་ཚོའི་པ་ལ་སི་ཊར་བྱས་ཡོད་རེད། ད་ཡག་པོ་བཟོས་ཡོད་རེད། ད་པི་ལེན་བྱས་ནས་ཡག་པོ་བྱས་ནས། ཨོ་ཨ་ནི་ང་ཚོ་ད་ངའི་བི་ཌིའོ་ནང་ལ་ཏིས་ཏིས་སྟོན་སོང་ལ། ལས་ཀ་འོ་དེ་དེ་ཚོ་རེད། ཏིས་ཏིས་མ་ཤི་བྱེད་མེད་ཡིན་ནའི། ད་ང་ཚོ་ལས་ཀ་གྲོལ་སོང་ར། ཨ་ནི་ལས་ཀ་དཔེ་ཁག་པོ་འདུག་གལ་སྲིད་ལེ་བར་གཅིག་ག་གཅིག་ལའིཕ་ལ་དཔེ་བཞག་ན་ད་ཡོད་ཁག་པོ་འདུག་ལས་ཀ་འདི་དཔེ་ཁག་པོ་འདུག་བརྙན་ཐུང་འདི་ད་ག་རང་ཡིན། ཨ་ནི་ང་ད་ཨེ་འདྲ་རོ་ལས་ཀ་བྱེད་ར་ག་རེ་རི་ཡ་ལའིཛ་བྱས་ལབ་ན། ང་ཚོ་ཚང་མ་དཔེ་བསོད་བདེ་རེད་བསམ་གྱི་འདུག་ར། ག་ཅི་ན་ང་ཚོ་ཚང་མ་ཕ་མ་ཡི་པེ་ཤག་ཟ་ཡིན་ཕྱིན་ནི་ལས་ཀ་ག་རེ་བྱེད་ནས་ཏིས་ད་དཀའ་ལས་ཡོད་རེད། དེ་ནས་ང་ཚོ་ཕ་མ་དེ་ཚོས་ང་ཚོ་ལ་ཨེ་འདྲ་སྡུག་པོ་མྱངས་ཨེ་འདྲ་བྱེད་དགོས་མ་ར། ཨ་ནི་ཕ་མ་དེ་ཚོས་ལས་ཀ་བྱེད་ཨེ་འདྲ་བྱེད་ཀྱི་ཡོད་རེད། འོན་ཏེ་དེ་ནི་ང་ཚང་མ་ད་བསོད་བདེ་རེད་ཤག་མི་གཞན་པ་འགྲོ་ཡིན་ན་རྒྱ་གར་དེ་ཚོ་ཡིན་ན་ཉི་མ་གཅིག་གཅིག་ལ་ལས་ཀ་བྱེད་ནི་ཨ་ནི་པེ་ཤག་ཟ་ཨེ་འདྲ་བྱེད་ནི་ཁ་ལག་ཟ་ཨེ་འདྲ་བྱེད་འོ་ར་དཀའ་ངལ་ཡོད་དོ། ད་ཨེ་འདྲ་ལས་ཀ་བྱེད་དུས་བསམ་པ་ཧ་གོ་ད་སོ་སོ་དཔེ་དཀའ་ལས་འདུག་ཨ་ནི་སྤྱིར་བཏང་གི་ཨ་ནི་ལས་ཀ་ག་རེ་བྱེད་ནའི་ད་ཚང་མ་ལ་གུས་ཞབས་བྱས་ཏེ་གལ་ཆེན་པོ་རེད་ཤག་མི་དེ་ཚོ་ལེ་བར་ལས་ཀ་བྱེད་མཁན་དེ་ཚོ་ཡང་ལས་ཀ་གལ་ཆེན་པོ་གཅིག་མཐོང་སོང་། ད་ག་རང་ཡིན། ཁྱོད་ཚང་མ་ལོ་ཨ་ནི་བརྙན་ཐུང་འདི་ཐུང་ཐུང་མ་ཞིག་མེད་ན་ཡིན་ཟིག་ད་ལྟ་བ་འདི་ལ་ཐུགས་རྗེ་གནང་། ཨ་ནི་ད་ག་རང་ཡིན།